རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Tibetan Sister བརྙན་ཐུང་བསྐྱར་དུ་ག་རེ་ལྟ་བ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་ད། ཨ་ནི་ད་ད་རིང་དུས་ཚོད་དེ་ཉི་མ་དེ་ཨེ་འདྲ་རོ་ཞིག་རྫོགས་སོང་། ག་ལབ་ན་ཨ་མ་ང་ཚོ་ཕྱི་ལོགས་འགྲོ་ཡ་ར་འོང་དེ་གི་ཨ་ནི་ཅ་ལག་པེག་བྱེད་དེ་འདྲ་བྱེད་བཞིན་རྫོགས་སོང་ཡ། ཅ་ལག་ར་མང་དྲགས་ཆགས་སོང་ཡ། ཅ་ལག་ར་ཨེ་འདྲ་མང་པོ་ཆགས་སོང་ད། ངས་ཁྱོད་རང་ཚོ་སྟོན་གོ། ད་ཁོང་ཚོ་ནི་ཅ་ལག་པེག་རྒྱག་ར་ཐང་ཆད་ཤག་དེ་ཁོང་ཚོ་ཚང་མ་ཐང་ཞུ་ཆད་ཤག་ཡ། འགྲོ་བ་དམིགས་བསལ་ཐང་དཔེ་མང་ཆད་ཤག་ད་ཉལ་འདི་ད་དེ་འགོ་ཚུགས་བསྡད་ཤག་ཡ། ད་འདི་འགྲོ་རེད། ཨ་ནི་ང་རང་འགྲོ་ཆ་བཞག་ན་ད་ང་རང་ད་ཨ་ལ་ན་ང་ཚོ་ཡིན་ཅེ་ཨ་ཅག་ཅིག་ཡོད་ཨ། ཨ་ཅག་མོ་རང་ཧྥ་རན་སི་ནས་རེད། ཨ་ནི་ཡིན་ཅེ་ལོ་རྟག་པར་ཨ་ཅག་མོ་རང་གིས་ང་ཚོ་ཅ་ལག་འདི་ཚོ་ཚང་མ་ཁྱེར་སླེབས་ཀྱི་ཡོད་རེད་ཨ། མ་ཡོང་རྒྱུ། ཡིན་ཅེ་ད་ཁ་ཚིག་ནས་ཨན་བོག་སིང་བྱེད་དགོས་བསམ་བྱས་ར་མ་སོང་ཡོད་ཨ། ཨ་ཅག་དེ་ལོ་རྟག་པར་མོ་རང་ཡི་ཅ་ལག་ཁྱེར་སླེབས་ཀྱི་རེད་ང་ཚོ་ཨ་ཅི་ཡ། ཡར་འགྲོ་ནས་སྙིང་རྗེ་ལབ་ད་ཁྱོད་ཚོ་ལྡི་ལི་བར་དུ་ཅ་ལག་ཁྱེར། ལྡི་ལི་ནས་ངས་ཁྱེར་དགོས་ལེ། ལྡི་ལི་ནས་ཁྱོད་ཚོ་ག་ཚོད་ཡོད་ནས་ངས་ཁྱེར་དགོས་ལེ། ཀི་ལོ་1 2་འགྲོ་ལེ་མར་ད། ག་ཚོད་ཡོད་ནས་ཀི་ལོ་10། ཀི་ལོ་8་དེ་འདུག་ད་ག་ཚོད་ཡོད་ནས་ཁྱེར་དགོས་ལེ། ཨ་ཅག་མོ་རང་ཡོད་ཨ། འོ་དེ་འདི་ལབ་རེད། ད་ད་ལྟ་སྙིང་རྗེ། ང་ཚོ་ཅ་ལག་པེག་བྱེད་ཕྱིན་པ། ཨ་ནི་ཨ་ཅག་མོ་རང་ལྡི་ལི་བར་དུ་སུཊ་ཀེས་ཅིག་ཁྱེར་འདུག་ཨ། ཧ་ལ་ན་ང་ཚོས་ཅིག་ཅ་ལག་པེག་ང་ཚོ་ཅོ་ཅོ་ལ་ཧྥ་རན་སི་ལ་ཅ་ལག་བསྐུར་དགོས་ཡོད། འདི་ཅོ་ཅོ་མཉམ་པོ་ཅ་ལག་ཨ་ཅག་ཅིག་ཅ་ལག་ཁྱེར་ན་ཨ་ཅག་ཅ་ལག་སུཊ་ཀེས་ནང་ང་ཚོ་ཅིག་པའི་ཅ་ལག་བླུགས་བཞག་ཡིན་ར། ལྡི་ལི་བར་དུ་ཁྱེར། ལྡི་ལི་ནས་ཨ་ཅག་མོ་རང་ཁྱེར་འགྲོ་རེད་ཡ། འོ་དེ་འདི་རེད། ད་ད་ལྟ་ང་རང་ད་ཁོང་ཚོ་ད་རིང་དགོང་དག་ཐོན་འགྲོ་རེད་ཡ། ད་ང་དེ་ཨམ་པ་པར་བཟོས་དུས་ཅོ་ཅོ་ཚོ་ཨམ་པ་པར་བསྐུར་ལ་ས་དེ། ནང་ང་ཅི་ཨམ་པ་པར་རེད། ད་ང་དེ་ཨམ་པ་པར་ཚང་མ་བཟོ་དགོས་ཡོད། ཨམ་པ་པར་ག་ར་མང་དྲགས་ཡོད། འདི་ཚོ་ཚང་མ་བཟོ་དགོས་ད། དེ། ད་འདི་བཟོས་ར། ཨ་ནི་ཁྱོད་ཚོ་ལ་ག་འདྲའི་ཆ་སྟོན་འོ་ལོ། ངས་དང་པོ་པྲེང་བཟོས་རྒྱུ་འདི་ལ་ཡོད། ངའི་སབ་སི་ཀ་རའི་བར་འདི་ཚོ་ལ་པྲེང་བཟོས་ར་ཡོད། འོ་འདི་སྐད་ཆ་འདི་ང་ལ་དྲན་པ་བརྗེད་འདུག་བསམ་སོང་། བརྙན་ཐུང་འདི་ལ་ཡོད། ངའི་སབ་སི་ཀ་རའི་བར་འདི་ཚོ་ལ་པྲེང་བཟོས་ཡིན། ད་པྲེང་ག་འོ་མ་ཡག་པོ་ཆགས་ཡོད་ཆགས་མེད་ང་ཧ་གོ་མེད་ར། ང་རང་དོན་དག་གང་དྲག་དྲག་བཟོས་ཡོད་པ། འོ་འདི་འདི་རེད། ད་རིང་ཉིན་མོ་འདི་ནི་ཨེ་འདྲ་རུ་ཕྱིན་རྫོགས་ད་དུས་ཚོད་ཡོད་ཨ། སྤྱི་བཏང་ང་གཅིག་གཅིག་ག་ལ་ག་རེ་དང་པོ་སྤུ་གུ་སློབ་གྲྭ་གུང་སེང་རེད་དོ། དེ་རིང་སྤུ་གུ་སློབ་གྲྭ་གུང་སེང་སན་ཌེ་གཟའ་ཉི་མ་འཁེལ་ཏེ་དོ། འོ་འདི་ག་སྤུ་གུ་ཡོད་ན་ནི་ཡོད་ལས་ཀ་བྱེད་ཐུབ་མི་འདུག་སྤུ་གུ་དེ་ཚོ་རོ་ཡོད། འོ་ཚང་མ་མཉམ་དུ་འདི་ན་ད་བོ་སྤུ་གུ་པུ་ར་མཉམ་དུ་ཡོད་ན་ད་ཞུ་འཛིང་དགོས་དོ། དང་པོ་ཉིན་སྤུ་གུ་ཁོ་རང་། འོ་དེ་ལ་མིག་མ་ལྟ་ན། སྡུག་ཅག་རེ་བ་བྱུང་ན་ཚར་ར་ཡ། འོ་འདི་གི་ད་དེ་རིང་གཟའ་ཉི་མ་རེད། སང་ཉིན་སྤུ་གུ་ཚང་མ་སློབ་གྲྭ་འགྲོ་རེད། འཇམ་ཐིང་ངེ་རེད། འོ་འདི་གི་ད་དེ། ཨམ་བུ་སོ་ར་གཏུབ་ར། ཨམ་བུ་སོ་ར་དེ་ག་དེ་ག་གཏུབ་སྐོར་ད་དེ། ད་དེ་ད་ན་སུའི་ར་ཉིན་ཁྱོད་ཚོ་སྐྱོང་། ད་དེ་ཨམ་པ་པ་གཏུབ་དེ་ཡ། དེ་སྐོར་ངའི་བི་ཌིའོ་ཡག་པོ་གཏོང་ཁྱོད་རང་ཚོ། དེ། ཨམ་པ་པ་གཏུབ་དེ་ངའི་ཨམ་པ་པ་འདི་གང་ཤ་ཡ་མི་འཛིན་མ་ལ་ཚོར་ར་མ་ལ་ལོ་དེ་ཡོ་ང་ཚོ་ཉིན་གུང་ཁ་ལག་ཟ་བ་དང་ཚང་མ་ཕྱི་གོ་རེད། ཞོགས་པ་ཁ་ལག་ཟ་བ་དང་ཚང་མ་ཕྱི་གོ་རེད། དགོང་དག་ཁ་ལག་ཟ་བ་ཚང་མ་གཙང་ཏི་རི་བཟོས་གོ་ཡ། ད་དེ། ད་ད་ལོ་འགྲོ་ཆ་བཞག་ན་ང་ཚོ་ད་ང་ཚོ་ཚང་མ་ཕྱི་ལོགས་འགྲོ་ཡ་རེད་ཡ། ཨ་ནི་ཕྱི་ལོགས་ལ་འགྲོ་ཡ་ཡིན་ཙང་ང་ཚོ་ད་ད་ལོ་ཨམ་སྐམ་ཡ་ར་མ་ཤག་ད་ནིང་ལོ་ཨམ་སྐམ་ར་དེ་ད་ནིང་ལོ་ཅི་ཨམ་རེད་ད་ཨམ་པ་པ་རེད་ཡ། ད་ནིང་ལོ་སྐམ་རྒྱུ་རེད། ད་ལོ་འགྲོ་ཤི་ན་ང་ཚོ་སྐམ་ཡ་ར་མ་ཤག་ཡ། ད་ལྟ་འགྲོ་ད་ང་ཚོ་སྐམ་ཡ་ར་མ་ཤག་ན་ད་ལོ་ང་ཚོ་ཕྱི་ལོགས་འགྲོ་ཡ་ར་ཚང་མ། འདི་སྐམ་ཐུབ་མ་རེད་བསམ་གྱི་འདུག་ད་ཡ་ནི་ཆུ་རིང་ག་ལ་ཨམ་སི་ཛིན་རྫོགས་འགྲོ་གི་རེད་ཡ། འོ་འདི་དེ་འདྲ་རེད། གནམ་གཤིས་པས་ད་ཆར་དུས་འགོ་བཙུགས་འགྲོ་ཡོད་རེད། ཆར་དུས་འགོ་བཙུགས་ན་འདི་ལས་ཀ་འདི་ཡོང་གི་མ་རེད། ཨ་ནི་དཀའ་ལས་ཁག་པོ་རེད། ད་ཨམ་བུ་སོ་ར་གཏུབ་པ་ད་དེ་ཞིམ་མདོག་ཧ། ད་དེ་བཟོས་དེ་ན་བླུགས་ནི་ད། ད་དེ་འདི་ཚ་ཨམ་བུ་སོ་ར་ཚ་སོ་བཟོས་ཚ་ད་ད་ཞིམ་དེ་ལ། ཨ་ནི་འདི་འགྲོ་རེད། ད་ལས་ཨ་ཚ་སོ་ད་ད་ཞིམ་ནི་ཨམ་བུ་སོ་ར་བཟོས་ད་ད་ཞིམ་ནི་རུམ་ད་ལེན་ཡིན། འདི་ཅ་ལག་ཁ་ཤས་ཤིག་ཡོད་ད་ཨན་བོག་སིང་བྱུང་ར། ཁ་སང་བྱས་ར་མ་སོང་ཅ་ལག་མང་པོ་ད་མེད་ད་ལོ་ཡ། ང་རང་ཚོ་ལ་ཡང་མང་པོ་འདུག་ཡ། དེ་ཅ་ལག་ཁ་ཤས་ཤིག་ཡོད། ངས་ཨན་བོག་སིང་བྱེད་གོ་ཁྱོད་ཚོར་གཏོང་རེ་བྱེད་གོ། དེ་ལ་འདི། དེ་འུ་ཤོ་མཉམ་འདི་ད། ཀེམ་ར་ཕྱིན་ལ། ཀེམ་ར་ཕྱིན་འོང་། ད་ དང་པོ་དེ་ལ་དེ་འདི་རེད། ད་ངའི་བུ་མོ་ལ་ཇུ་ཏོ་ཀུ་ཞོན་ཡ། ཁ་སང་ཅོ་ཅོ་ཡི་སྒང་ནས་ཇུ་ཏོ་དེ། རྐང་པ་ཡང་འོད་ཆེན་པོ་འདུག་ཞེ་ན་ང་ལ་ཡང་ཤོང་གི་འདུག་གི་བུ་མོ་ཇུ་ཏོ་ད། བུ་མོ་ལ་ཇུ་ཏོ་ཀུ་ཞོན་ཡ། ཇུ་ཏོ་དེ་ཀུ་ཞོན་ཡ། ངའི་བུ་མོ་རྒན་པ་དེ་ལ་ཡ། སྙིང་རྗེ་མོ་ད། དེ་ཀུ་ཞོན་ཡ། ཡང་གོང་གི་ངོ་ཤི་ལ་ད་ང་ནི་ཨེ་འགྲོ་བར་ལས་ཞེ་ན། ང་ཡི་འདི་ལས་ནི། རྒྱ་དེ་ཡ། ཨའོ། ཅ་ལག་ཅོམ་ད་རྒྱ་དེ་ཡ། ཨ་ནི་ང་འོང་འགྲོ་བར་ལས་ཤི་ལ་ད་ཨ་ཅག་ལ་ཟེར། ཨ་ནི་ཨེ་འགྲོ་ལོ་ཀེམ་ར་ན་ཙི་ཞེ་ད། གཉིས་པ་དེ་ལ་ག་རེ་ཀུ་ཞོན་ན། ཨ་མ་ལ་ཇུ་ཏོ་ཀུ་ཞོན། ཨ་མ་ལ་ད་ལོ་རྟག་པར་ཇུ་ཏོ་རེ་རེ་ཡོད། དེ་རེད་ཡ། འདི་བོ་ཤེ་མ་ད་ཡ་ཨ་མ་ཡོ། འདི་ལ་དཔེ་བདེའུ་དུ་ཡོད། དེ་ད་ང་ཡོད་བདེའུ་དུ་ནི་ང་རྐང་པ་ཧུད་ར། ཡོད་བདེའུ་སྐྱིའུ་དཔེ་དུ་དུ་ཡ། སྐྱིབ་བྲལ་དུ། ཨ་འདི་ད་འདི་སོལ་བའི་ཐོག་དུ་ཨ། གཟུགས་པོ་རིང་པོ་དུ་ཐོག་དུ་ཡ། ཡོད་མ་ད། འདི་ཐོག་དུ་བ་དེ་དེ་ག་འདི་ཐོག་དུ་དེ། ཆེན་པོ་དུ། ཆེན་པོ་དུ། དང་པོ་ད་དཔེ་བདེའུ། དཔེ་སྐྱིའུ་དུ་ག་རེ་རྐང་པ་ལ། དཔེ་ལོ་ག་ཡོད་ད་ཡ། དེ་ད་རེད་ཤག་འོང་ཁྱད་པར་ད་དུ་ཅ་ལག་ལ། ཨ་མ་ཡོད་རྐང་པ་ལ་དཔེ་བདེའུ་འདུག་ལས་དུ་དེ་ཡོད། དེ་ངས་རང་ཡང་ཅོ་ཅོ་ཉིན་བྱེད་གོ་ནས་ཅིག་བསྐུར་ཚར་རེད། ད་དེ་ཐེངས་མ་གཉིས་པ་ཆགས་རེད་ད། བདེའུ་དཔེ་འདུག་ལ་ཨ་མ་ཡི་རྐང་པ་ཡོད་བདེའུ་འདུག་ཨ་མ། ཡང་པོ་དཔེ་འདུག་ཅ་ལག་ལ་སི་ལ་ག་རེ་བསྟན་ལབ་ན་ཡ། ང་རང་ལ་དགའ་ཡ་གི་ཅ་ལག་རེད་ཤག་ད་འདི་ད་ཡ་དེ། སྔོན་མ་ནས་ང་གོ་གོ་གོ་ལ་དེ་ཡ། ད་ཕའི་ནལ་ལི་ང་རང་རག་པ་རག་སི་དེ་ཅ་ལག་དེ། དེ་ཁར་ངས་ཁྱེད་ཚོར་སྟོན་ལ། ཡ་མི་ཤེས་དེ། ཨ་མ། ཨ་མ་ལ་ཇུ་ཏ་ང་དུ་ཡོད་ང་དུ་མོ། ཨ་མ་ལ་ཇུ་ཏ་ང་དུ་ངས་ཡང་འགྲོ་ག་ལ་ལ་ཡིན་པ། དེ་ཐི་དེ་ཡིན་གཅིག་མིན་གཅིག་ནག་པོ་ཉོ་རེ་ཞིག་ལས་ཨ་མ་ལ་ཡོད། ཨ་ཡ། དཀའ་བོ་མེད་ར་དྲག་པ་ཆགས་འདུག་དོ་ཡ་ཁུ་ར། ནག་པོ་ན་ཡག་ག་དོ་དྲག་པ་ཆགས་ཡ་ཧ་གོ་ན་ཨ་མ་ལ་འདི་ངས་དེ་ཡ་ཐི་དཀའ་བོ་རེད། ཨ་ལས་འོ་དེ་བས་ཡ་གུ་ཅག་ཁ་ཁ་ར་སི་ཀེ་ཅར་ད་རེད། སི་ཀེ་ཅར་ད་རེད། ད་ལྟ་འདི་ཡིན་མདོག་ཁ་ཐུག་པས་དེ། དེ་ང་ལ་མིག་ཤེལ་དེ་རག་སོང་ལེ། དེ་པ་ར་ཌ་མིག་ཤེལ་དེ་ད། དེ་སུ། ཝའོ། སྙིང་རྗེ་ལ་དེ། བླུགས་ས་དེ་ཚང་མ་འདུག་ད་ཡང་། བླུགས་ས་ལ་པ་ར་ཌ་ལ་འདྲི་སྟེ། བླུགས་ས། ད་དེ་གྱོན་གྱི་ར་ཉག་རེད་ཡང་། བླུགས་ས་དེ་ནས་འདྲ་འདྲ། ང་ད་ཉི་མ་བླུགས་ས་གཉིས་ཐེངས་མ་གཉིས་འདུག་ར། ཁྱོད་བླུགས་ས་གཉིས་ཁྱོད་གཅིག་ང་ལ་སྤྲད་ན་འགྲིག་གོ། དེ་ཆུང་གུ་ར་ཡིན། ཁྱེད་ཨམ་བོ་སེ་ཞིག་ད་དེ། ཆུང་གུ་ར་ཡིན། ད་ལེན་པོ་ཡོད་ན་ག་ཞིག་ད་ཡ་ཧ་མ་སི་ཡ། ང་ཡོད་ན་འགྲོ་དུ་ཧ་ཞིག་དེ་མིག་ཤེལ་དེ་རྣ་བ་ཡོད་འགྲོ་སི་ད་ཕའི་ནལ་ལི་ང་ལ་རག་པ་རག་སི་ཡ། འདི། ནུ་མོ་འདི་ཚོ་དཔེ་ཆ་བླུགས་ས་ཡོད་ཨ་མ་ཁ་དང་མ། འདི་ཐུ། འདི་འདི། ལུམ་བུ་དེ། འདི་འདི་འདི། མིག་ཤེལ་དེ་སྒོར་ཞེ་དྲག་བཞག་ཡོད་མ་རེད་ལ་ས། འདི་རེད་ད་པ་ར་ཌ་དེ་ང་རང་ལག་པར་རག་སོང་། དཔེ་དགའ་བོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ད་དེ་ཉི་མ་གཅིག་གྱོན་ཡ། ཅི་ད་མིག་ཤེལ་ད་ཞེ་དྲག་གྱོན་གྱི་མེད་ཡ། མ་འགྲོ་དུས་མ་ཞུ་ཨ། འོ་འདི་ཡིན་ཏེ་མིག་ཤེལ་ར། ཝ་སྙིང་རྗེ་ལ། ད་དེ་གྱོན་ཡ་རེད་ལས་ཏེ། མིག་ཤེལ་དེ་མགོ་ལ་ཞེ་དྲག་བཞག་ཡ་མི་འདུག་ཡ། དེ་ཚོ་གོང་ཆེན་པོ་ར། མིག་ཤེལ་གོང་ཆེན་པོ་ཡོད་ན་ར་ཡ་མགོ་ལ་མ་བཞག་ན་ལས་ཡ་ར། ད་མ་ད་ཧ་གོ་ཡོད་ཀྱི་རེད་ཡ། མ་བཞག་ན་ལས་ཡ་ལ་སྨོ་ཡ། ཡག་ཅིག་ན་མིག་ཤེལ་ང་ཚོ་འདི་ར་ལམ་སང་འདྲེ་བཞིན་མགོ་ལ་བཞག་ཤོག་ད་མགོ་ལ་ང་ཡོང་དུས་ཅེ་ཞེ་མེད། ཧ་ཅང་ཡང་ཅི་ར་བ་ཅིག་བཞག་བཞག་བཞག་ཅིག་མིག་ཤེལ་ནི་ག་རེ་ཚང་མ་ལུས་ཆ་བཞག་མོ་ཨ་ཅེ་ག་རེ། མོ་ཡི་གུ་ཅི་དེ་ར། གུ་ཅི་དེ། འདི་ཆ་ལ་ཚང་མ་ལུས་ཆ་ཞིང་ཡང་ངས་ཡག་ག་བྱིན་ལ་ཡིན་ཡ། ཚང་མ་ལ་ང་ཡི་དེང་སང་འདི་སྒང་ལ་ཅི་ཟེར་གྱི་མེད། གྱོན་དུས་གྱོན་ར། ཨ་ནི་པི་ཏི་ལམ་སང་ང་ཤུབ་ན་ད་ཨ་ནི་བེག་ན་བླུགས་ཤེས་ཡོད་ཨ། གྱོན་གོ་ལ་ཅི་ཟེར་གྱི་མེད། འོ་དེ་མ་ཟེར་ལས་གོང་ཆེན་པོ་ན་ལས་ད། གཉིས་པ་དེ་དེ། པཱ་ལགས་ལ་མིག་ཤེལ་གུ་བཞག་རེ་བེ་ནི་བཞག་ད་དེ་ལ་མ་གཏོང་ར། རེ་བེ་ནི་རེ་བཞག་ཤེས་ཤིང་ད་པཱ་ལགས་ཅིག་ཡ། ད་དེ་ཞག་རྩེ་རུ་བསྟན་དུ་རུ་ཞུ་ད་ལས་ལོག་པ་ལ་ཞག་རྩེ་རུ་ཞུ་ཡ། ཞག་རྩེ་སྟོན་སྟངས་ནོ་སྟོན་འདྲེ་སྟོན་ད་འདྲེ་ཞུ། འདུག་འདུག་ཞག་རྩི་དང་ཚ་རབ་རེ་མང་པོ་འདུག་འདུག་ཀླིན་ཛིང་ཚང་མ་ཞག་རྩི་རེད། ཨེ་འགྲོ་ཅི་མང་པོ་ཀུ་ཤོ་ཡ་ཡ་ད་ད་ཏིས་ཅིག་ཏུས་ཤེས་ཁྱོད་ཚོ། པོ་ཙེ་པོ་ཙེ། ལ་རོས་ཕོས་ན་ཁར་ཅིག་ལེགས་འདུག་ད་ཧ་མ་སི་ཡ། པྲོ་ནན་ཞིག་དང་ཁ་ཁ་འདུག་ཡང་ཁོ་རང་ཚོ་རྐང་ལ་ཅིག་ཡོད་ཟེར། དེ་ཡ་ཌར་མ་ལོ་ཇི་སི་ཞིག་རེད་ཤག་དེ་ཡོད་འདུག་དེ་ཨ་མ་ཞག་རྩི་ར་ཞིག་ད་མང་པོ་ཀུ་འདུག་ཡ་ད་ཚང་མ་ཨན་བོག་སིང་མ་བྱས་ཤག་ད་འདི་འདྲ་བ་རེད། ཨ་ནི་ད་རིང་ཉིན་དུ་ཨེ་འཇོ་ཆི་བི་ཟི་རུ་ཆགས་སོ། ད་རྟག་པར་བི་ཟི་ཆགས་འཇུག་འདུག་ཧ་ཤིང་ག་རེ་ཡིན་ན་ཧ་ད་རིང་ད་དམིགས་བསལ་བི་ཟི་ཆགས་ཡིན་གང་ཡིན་ན་ཕྲུ་གུ་ར་སློབ་གྲྭ་གུང་སེང་ར་འོན་ཏེ་ང་ཚོ་ཨེ་འཇོ་ཆི་བི་ཟི་ཆགས་ར་ཟེར་ཡ། ལོག་དེ་ཞེ་ར་བཟོས་གཏོང་མི་འདུག་ད་མ་བཟོས་མ་བཟོས་བྱས་ན་ཡང་ཡག་པོ་མི་འདུག་ད་བཟོས་ངེས་སྐྱག་ལང་ཤོར་གི་འདུག་ཡ། བཟོས་ངེས་མ་འཕྲོད་ཡ་འགྲོ་ཡ་ཨེ་འགྲོ་ཤོར་འདུག་ར་ཡག་པོ་མི་འདུག་མ་བཟོས་མ་བཟོས་བྱས་ན་ཡང་བཟོས་ངེས་འཕྲོད་མེད་བཟོས་ངེས་མ་འཕྲོད་འགྲོ་འགྲོ་ཤོར་ཨེ་འདྲ་རེད་ཆགས་ཡོད། ཨ་ནི་འདི་རེད་ཧ་ཅི་དེ་ཨ་འདུག་སེ་བྱས་པས། ཨ་ནི་འདི་རེད་ད་ད་རིང་ཡིན་དུས་འདི་ག་རང་མཚམས་བཞག་ཡིན། ཨ་ནི་རྣམ་པ་ལྷན་ཚང་མ་ཨ་ ཨ་ནི་ང་ཚོའི་བརྙན་ཐུང་ལ་མུ་མཐུད་གཟིགས་རོགས་གནང་། ད་འདོད་ད་ཨ་ཅག་ང་ཚོ་ཕྱི་ལོགས་འགྲོ་ཡ་རེད་ཡ། ད་ད་རིང་དགོང་དག་ནས་ཐོན་འགྲོ་ཡ་རེད། ཨ་ནི་ས་ཆ་ག་བ་ལ་ཡིན་འདུག་ང་ཚོའི་ཝི་ལོག་ནང་བརྙན་ཐུང་ནང་སྟོན་གི་སྟོན་བྱེད་ཀྱི་རེད། ཁྱོད་རང་ཚོ་ར་ཁྱོད་རང་ཚོ་གང་ཐུབ་ཐུབ་གཟིགས་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་བརྙན་ཐུང་ལ་བས་མི་ལྟ་མཁན་དཔེ་ཡག་པོ་རེད་འདུག་ང་རང་ཚོའི་སབ་སི་ཀ་རའི་བར་ཚང་མ་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚང་མ་བདེ་པོ་བྱུང་བའི་རེ་བ་ཡོད་ར། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཚང་མ་ལ་ཐུགས་རྗེ་གནང་ལ་སྙིང་ཐག་པ་ནས་ལགས་སོ། ཨ་ནི་ཐུགས་རྗེ་གནང་། སྣང་བ་འགྲོ་ན་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་། བ་ལ་ཀོ་མེན་ཊི་སྤྲད་རོགས་གནང་། ཤེར་གང་མང་བྱེད་རོགས་གནང་། ང་ཚོ་བརྙན་ཐུང་འདི་ཤེར་ནང་མི་སྤུན་ཀྱག་ཚང་མ་ལྟ་ཡ་འདི་རེད་ར། ང་ཚོ་ནམ་རྒྱུན་ཅི་ལྟ་ཡ་འདི་རང་བཟོ་དགོས་རེད། ཚང་མ་ལ་སྐྱིད་པོ་ཡོང་ཆེད་དུ། ཨ་ནི་ཐུགས་རྗེ་གནང་སྙིང་ཐག་པ་ནས།